ཡ་ད་ཁ་སང་གི་མཚམས་དེ་བརྗོད་དོན་བྱེད་ཀྱི་ཡིན་ན་ཤོག་གྲངས་113་ནི་མ་རེད་དོ། འོ་ན་ཇི་སྐད་བཤད་པའི་ངོ་བོ་གང་ཞེ་ན། རྩ་བའི་དེ་ནི་མ་ཁ་སང་གི་ཀློག་ཚར་ཡིན་དྲན་སོང་། ཡིན་ནའི་ད་དེའི་སྐོར་ལ་ཞེ་དྲག་ཚིག་འགྲེལ་ཞུས་མེད་རོ། ད་ཡིན་ནའི་དེའི་གོང་ལ་ཁ་སང་ང་ཚོ་མཐའ་དཔྱོད་ནང་ལ་ཆ་ཚང་འགྲོ་སོང་བ། དེའི་སྐོར་དོགས་གཅོད་ཆ་ཚང་སྤྱོད་འཇུག་རྣམ་བཤད་དང་། ཨ་ནི་ཕར་ཕྱིན་རྣམ་བཤད་ཟེར་ནའི་འདྲ། རྣམ་བཤད་སྙིང་རྗེ་གཉིས་ཀྱི་སྐོར་གྱི་ད་ག་ཟེར་མཚན་ཉིད་བདེན་པ་གཉིས་ཀྱི་མཚན་ཉིད་འཇོག་ཚུལ། དེའི་གསུང་སྟངས་དེ་དང་། ཨ་ནི་འཇུག་པའི་རྣམ་བཤད་ཀྱི་གསུང་སྟངས་ཏོག་ཙམ་མི་འདྲ་ཡོང་གི་འདུག་བ། དེ་ནི་དེ་ཡིན་དུས་རང་ལུགས་ཀྱི་འཇུག་པའི་རྣམ་བཤད་ཀྱི་གསུང་སྟངས་ཀྱི་རྗེས་སུ་འབྲངས་ནས། ཨ་ནི་བདེན་པ་གཉིས་ཀྱི་མཚན་ཉིད་ཟེར་ན་མི་འདུག་ག་ཟེར་དགོས་རེད། འཇོག་ཚུལ་དེ་གསུངས་སོང་། ད་བྱས་ཙང་འདི་ཡིན་དུས་བདེན་པ་གཉིས་ཀྱི་མཚན་ཉིད་ག་རེ་རེད་གསུངས་ཡོང་དུས་ག་ལ་ཡ། བྱས་ཙང་འདི་ཁ་ཐོག་ལ་ཡ། ཁ་ཅིག་གཉིས་སུ་ཞིག་ཐོན་གྱི་འདུག་བ། ཁ་ཅིག་དང་པོ་འདི་གི་དོགས་གཅོད་ག་རེ་བྱས་པ་རེད་ཟེར་ན། ཨ་ནི་ཁ་ཅིག་ཡིས་རྣམ་འབྱེད་ལས་གསུངས་པ་ལྟར་ཟེར། ད་རྣམ་བཤད་སྙིང་པོ་རྒྱན་ནང་ལོགས་ལ་ཡ། བདེན་པ་གཉིས་ཀྱི་མཚན་ཉིད་ག་རེ་བཞག་ཡོད་རེད་ཟེར་ན། ད་ཁ་སང་ང་ཚོ་ཞུས་ཚར་ཡིན་པ། རྣམ་བཤད་སྙིང་པོ་རྒྱན་ཤོག་གྲངས་བྱས་ན་143་ནང་ལ་ཡོང་གི་འདུག་བ། རྣམ་འབྱེད་ལས་གསུངས་པ་ལྟར། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་གང་ཞིག་སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ། དོན་དམ་བདེན་པའི་གི་འཇུག་གཞི་དང་། ཨ་ནི་ག་རེ་ཟེར་སོང་། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ། རྟོགས་པར་བྱ་བའི་རིགས་སུ་གནས་པ་དེ། ཀུན་རྫོབ་བདེན་པའི་འཇུག་བྱེད་དུ་སྨྲས་པ་ལ། བྱས་ཙང་། རྣམ་བཤད་སྙིང་པོ་རྒྱན་ན་མཚན་ཉིད་ག་རེ་བཞག་ཡོད་ཟེར་ན། ད་མཚན་ཉིད་ད་ག་རང་འཇགས་འདི་རེད་བ། བདེན་པ་གཉིས་ཀྱི་མཚན་ཉིད་འདི་བཞག་པ་རེད་བ། ད་ཡིན་ནའི་འདི་ལ་ཡང་ཁ་ཅིག་གིས་དོགས་གཅོད་ག་རེ་བྱས་པ་རེད་ཟེར་ན། བྱས་ཙང་འཇུག་བྱེད་དུ་སྨྲས་པ་ལ། བདེན་པ་གཉིས་ཀྱི་འཇུག་བྱེད་དུ་སྨྲས་པ་ལ་དོགས་གཅོད་ག་རེ་བྱས་པ་རེད་ཟེར་ན། ཧ་མའི་མཚན་ཉིད་ཀྱི་ཟུར་ཕྱི་མའི་ཟེར་དུས། ཧ་མའི་གི་མཚན་ཉིད་ཟེར་དུས་དོན་དམ་བདེན་པ་གི་མཚན་ཉིད་དེ་ལ། ཨ་ནི་མཚན་ཉིད་ཀྱི་ཟུར་དེ་ལ་ཡང་། བཅད་བྱ་གཉིས་འདུག་བ། བཅད་བྱ་གཉིས་ག་རེ། བཅད་བྱ་དང་པོ་དེ་ལ། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་གང་ཟེར་གཅིག་བྱས། སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ་ཟེར་གཉིས་ཡོང་གི་འདུག་བ། ད་གཉིས་ཀྱི་ནང་ལ་ད་ལྟ་མཚན་ཉིད་ཟུར་ཕྱི་མ། སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡ་དེ་གི་རྣམ་བཅད་ལ་ག་རེ་བཅད་པ་རེད་ཟེར་ན། བྱས་ན་ང་ཚོ་མཚན་ཉིད་ཀྱི་ཟུར་ཡོང་རྒྱུ་རྣམ་བཅད་ཡོང་རྒྱུ་བཅད་བྱ་ཅིག་དགོས་རེད་བ། ག་རེ་བཅད་པ་རེད་ཟེར་ན། སྔོ་སྣང་དབང་ཤེས་ལྟ་བུ་དོན་དམ་བདེན་པ་ཡིན་པ་འགོག་པ་རེད། བྱས་ཙང་འགོག་སྟངས་ག་རེ་རེད་ཟེར་དུས། སྔོ་སྣང་དབང་ཤེས་དེ་ཨ་ནི་སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ་མ་རེད། ཁ་ཅིག་ལབ་སྟངས་བྱས་ན་འདི་ལྟ། སྒྲུབ་པས་རྣམ་པར་རྟོག་བྱ་རེད། ཆོས་རྟོགས་པའི་མངོན་སུམ་ཟེར་ན་ཡང་ཆོས་རྟོགས་པའི་བློ་དེ་སྒྲོ་བཏགས་རེད། ཁོ་སྒྲུབ་པ་ཡིན་པས། སྔོ་སྣང་དབང་ཤེས་སྒྲུབ་པ་ཡིན་ན་ཆོས་རྟོགས་པའི་བློ་དེ་ལ་སྒྲོ་བཏགས་ཡིན་པས་ཁྱབ། མདོར་བསྡུ་ན། སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ་དང་། ཨ་ནི། ད་གང་ལྟར་སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ་གསུངས་དུས་ཁ་ཅིག་གིས་དགག་རྟོག་སྒྲུབ་རྟོག་གཉིས་སུ་ཕྱེ་སྒྲུབ་རྟོག་མ་ཡིན་པ་ལབ་ཀྱི་ཡོད་རེད་བ། དེ་རང་ལུགས་ལ་དེ་འཐད་ཀྱི་ཡོད་མ་རེད། མདོར་བསྡུ་ན་ད། ཁ་ཅིག་གིས་དེ་གསུང་སྟངས་དེ་རང་ལུགས་ལ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན། སྔོ་སྣང་དབང་ཤེས་ལྟ་བུ་དེ་དོན་དམ་བདེན་པའི་མཚན་ཉིད་ཟུར་གཉིས་ཀ་ཚང་གི་མ་རེད། ཁ་ཅིག་གིས་ཟུར་དང་པོ་ཚང་གི་རེད། ཟུར་གཉིས་པ་ཚང་གི་མ་རེད། སོང་ཙང་ཟུར་གཉིས་པ་དམིགས་དགོས་ཡ་དེ་ག་རེ་རེད་ཟེར་དུས། སྔོ་སྣང་དབང་ཤེས་ལྟ་བུ་དོན་དམ་བདེན་པ་ཡིན་པ་བཅད་པའི་ཆེད་དུ་སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ་ཟེར་དམིགས་པ་རེད་ཟེར་གྱི་རེད་བ། དེ་རང་ལུགས་ལ་དེ་གཉིས་ཀ་ཚང་གི་མ་རེད། མི་ཚང་བའི་རྒྱུ་མཚན་ག་རེ་ཟེར་ན་མཚན་ཉིད་ཟུར་དང་པོ་ག་རེ་རེད། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་རེད་པས་ཟེར་ན། མ་རེད། ད་རྟགས་གསལ་བཏང་པ་ཡིན་ན་སྔོ་སྣང་དབང་ཤེས་ཆོས་ཅན། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་དངོས་སུ་རྟོགས་པའི་རང་རིག་མངོན་སུམ་གྱིས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ལབ་དགོས། དེ་སོང་། རང་དངོས་སུ་རྟོགས་པའི་རང་རིག་མངོན་སུམ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་ན་ཡང་རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པས་ཁྱབ་ཀྱི་མ་རེད། དེ་ལྟར་རྒྱུ་མཚན་ག་རེ་རེད་ཟེར་ན། སྔོ་སྣང་དབང་ཤེས་དེ་རང་དངོས་སུ་རྟོགས་པའི་མངོན་སུམ་ཚད་མ་ཆོས་ཅན་ཟེར་ན། དེ་རང་རིག་མ་རེད་བ། སྔོ་སྣང་དབང་ཤེས་རང་དངོས་སུ་རྟོགས་པའི་མངོན་སུམ་ཚད་མ་དེ་ལ་རང་རིག་ཡང་ཡོད་རེད་ལ་རང་རིག་མ་ཡིན་པ་ཡང་ཡོད་རེད། རྣལ་འབྱོར་མངོན་སུམ་ཡང་ཡོད་རེད། རྣམ་མཁྱེན་ཡང་ཡོད་རེད། བྱས་ན་རྣལ་འབྱོར་མངོན་སུམ་དང་རྣམ་མཁྱེན་ཡིན་ན་རང་རིག་མ་ཡིན་པས་ཁྱབ་རོ། བྱས་ན་འདི་ཡིན་སོང་ཙང་རང་ལྡོག་གི་ཆ་ནས་སྔོ་སྣང་དབང་ཤེས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་དེ་རང་རིག་མངོན་སུམ་མིན་པ་ཡིན་སོང་ཙང་ཁོ་རང་མངོན་སུམ་དུ་ག་ཟེར་སྔོ་སྣང་དབང་ཤེས་ལས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཀྱི་རེད་པས་ཟེར་ན་རྟོགས་ཀྱི་མ་རེད། ད་རང་རིག་མ་ཡིན་པ་ཡི་རྗེས་ལ་ཡང་གཉིས་སྣང་ཅིར་སྣང་བྱེད་པའི་གཉིས་སྣང་དེ་ཀུན་རྫོབ་ཀྱི་སྣང་བ་ལ་སྦྱར་དགོས་རེད། སོང་ཙང་སྔོ་སྣང་དབང་ཤེས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་དེ་གིས་སྔོ་སྣང་དབང་ཤེས་ལ་ཡང་གཉིས་སྣང་དེ་བཅད་པའི་ཚུལ་གྱིས་རྟོགས་ཀྱི་རེད་མ་གཏོགས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་ཀྱི་མ་རེད། མ་ཡིན་ཏེ། ཀུན་རྫོབ་པའི་སྣང་བ་དེ་བཅད་པའི་དོན་རྟོགས་པའི་ཕྱིར། དེ་རེད་ད། བྱས་ཙང་མཚན་ཉིད་ཟུར་དང་པོ་ཚང་མ་སོང་། ད་མཚན་ཉིད་ཟུར་གཉིས་པ་དེ་ཡང་ཚང་གི་མ་རེད། རང་ལུགས་བྱས་ན། མ་ཚང་བའི་རྒྱུ་མཚན་ག་རང་ལུགས་ལ་སྒྲུབ་པས་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡ་གི་སྒྲུབ། སྒྲུབ་རྟོག་སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཟེར་ཡ་དེ་གི་དགག་རྟོག་སྒྲུབ་རྟོག་གཉིས་སུ་སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཟེར་གྱི་ཡོད་མ་རེད། དེ་ག་རེ་རེད་ཟེར་དུས་ག་ལ། ག་རེ་ཟེར། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པ། ཡང་མིན་ན་ག་རེ་ཟེར་སོང་། ཀུན་རྫོབ་བདེན་པའི་གི་རྣམ་པ་ཅན། རེད་བ། ཀུན་རྫོབ་ཀྱི་ག་རེ་ཟེར། སྣང་བ་རྣམ་པ་ཅན་གྱི་ཐོག་ནས་རྟོགས་པ་མ་ཡིན་པ་གོ་དགོས་རེད། བྱས་ན་སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་ཟེར་དེ་ག་རེ་ལབ་སོང་ཡ། སྒྲུབ་པའི་རྣམ་པ་རྟོགས་བྱ་མ་ཡིན་པ་གསུངས་པ་དེ། ཀུན་རྫོབ། ཀུན་རྫོབ་པའི་གི་ད་ག་རེ་ཟེར་སོང་། རྟོགས་བྱ་མ་ཡིན་པ་ལ་གོ་དགོས་རེད། འདི་ལ་འདུག་བ་ཞིག་ཐག་ཆོད་ན་དེ་ཡོད་རེད་དེ། ཀུན་རྫོབ་པའི་རྣམ་པར་རྟོགས་པར་བྱ་བ་མ་ཡིན་པ་ལ་གོ་དགོས་རེད། མདོར་བསྡུ་ན་སྒྲུབ་པའི་རྣམ་པར་རྟོགས་བྱ་ཟེར་གི་སྒྲུབ་པའི་སྒྲུབ་རྟོག་ཟེར་ཡ་དེ་དགག་རྟོག་སྒྲུབ་རྟོག་གཉིས་སྒྲུབ་རྟོག་ལ་མ་བཞག་པ་བྱས་ནས་ཀུན་རྫོབ་པའི་རྣམ་པར་རྟོགས་པར་བྱ་བ། འོ་ན་དབང་ཤེས་རང་མངོན་སུམ་རྟོགས་པའི་མངོན་སུམ་ཙམ་པའི་ཀུན་རྫོབ་པའི་ཆོས་རྟོགས་བསྡད་རེད་མ་གཏོགས་དོན་དམ་པའི་ཆོས་རྟོགས་བསྡད་མ་རེད་བ། བྱས་ན་དེ་ཡིན་སོང་ན་སྒྲུབ་པའི་རྣམ་པར་རྟོགས་བྱ་མ་ཡིན་པ་མ་རེད། སྒྲུབ་པའི་རྣམ་པར་རྟོགས་བྱ་མ་ཡིན་པ་མ་ཡིན་པ་མ་རེད། སྒྲུབ་པའི་རྣམ་པར་རྟོགས་བྱ་རེད། ཡིན་ཏེ། ཁོས་རྟོགས་ཡ་དེ་ཀུན་རྫོབ་པའི་རྣམ་པ་ཅན་གྱི་ཆོས་རྟོགས་པའི་ཕྱིར། བྱས་ན་ཀུན་རྫོབ་པའི་རྣམ་པར་རྟོགས་པར་བྱ་བ་ཡིན་པའི་ཕྱིར། བྱས་ན་ཀུན་རྫོབ་པའི་རྣམ་པར་རྟོགས་བྱ་བཞག་དགོས་རྒྱུ་མཚན་ག་རེ་རེད་ཟེར་དུས། འདིའི་འོག་ལ་ཡ། སྤྱོད་འཇུག་རྣམ་བཤད་ཀྱི་ནང་ལ་མཚན་ཉིད་བཞག་ཡོང་དུས། བདེན་པ་གཉིས་ཀྱི་མཚན་ཉིད་བཞག་ཡོང་དུས། དང་པོ་དོན་དམ་བདེན་པ་མཚན་ཉིད་བཞག་པ་དེ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མའི་གི་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། དེ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དོན་དམ་བདེན་པའི་མཚན་ཉིད་བཞག་རེད། འོ་དེ་མཚན་ཉིད་ཟུར་གཉིས་ཀྱི་ནང་ལོགས་ལ་ཡང་། སྤྱོད་འཇུག་རྣམ་བཤད་ནང་དོན་དམ་བདེན་པའི་མཚན་ཉིད་བཞག་པའི་ཟུར་གཉིས་ཀྱི་ནང་ལོགས་ལ་ཡང་ཟུར་གཉིས་པ། དེ་རྟོགས་པར་བྱ་བ་ཟེར་དུས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཟེར་ཡ་དེ་དང་། རྣམ་བཤད་གཉིས་ཆའི་ནང་ལོགས་ལ་ཡང་སྒྲུབ་པའི་རྣམ་པར་རྟོགས་བྱ་མ་ཡིན་པ་ཟེར་ཡ་གཉིས་པོ་དེ་དོན་དག་གཅིག་པ་རེད་ཟེར་ན་གནད་གཅིག་པའི་ཕྱིར། དེ་སོང་། དེ་གནད་གཅིག་པ་རེད། བྱས་ན་གནད་གཅིག་པ་ཡིན་སོང་ཙང་། རྣམ་བཤད་གཉིས་ཆའི་ནང་ལོགས་ཡང་སྒྲུབ་པའི་རྣམ་པར་རྟོགས་བྱ་མ་ཡིན་པ་གསུང་ཡ་གི་དོན་དག་དེ། ཀུན་རྫོབ་པའི་རྣམ་པར་རྟོགས་བྱ་མ་ཡིན་པ་ལ་གོ་དགོས་ཡ་ག་རེ་རེད་ཟེར་ཏེ། སྤྱོད་འཇུག་རྣམ་བཤད་ནང་ལོགས་ལ་ཡང་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ལབ་བཞག་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་ཀུན་རྫོབ་སྣང་བྱེད་མ་ཡིན་པས་ཁྱབ་ཀྱི་རེད། ཁྱབ་ཡིན་སོང་ཞེ་ན་སྒྲུབ་པའི་རྣམ་པར་རྟོགས་བྱ་མ་ཡིན་པ་ཟེར་ཡ་དེ་ཀུན་རྫོབ་ཀྱི་རྣམ་པས་རྟོགས་པར་བྱ་བ་མ་ཡིན་པ་ལ་གོ་དགོས་ཀྱི་ཡོད་པ་དེ་སྤྱོད་འཇུག་རྣམ་བཤད་ཀྱི་ཁ་གྲག་ཡོང་གི་འདུག་ཟེར་བ་ལྟར། ཧ་གོ་སོང་། དེ་གནད་གཅིག་པ་རེད། བྱས་ཙང་དེ་ཡིན་སོང་ཙང་། དགག་རྟོག་སྒྲུབ་རྟོག་གཉིས་སྒྲུབ་རྟོག་ལ་བཞག་རྒྱུ་ཡོད་མ་རེད། ཀུན་རྫོབ་པའི་རྣམ་པས་རྟོགས་བྱ་མ་ཡིན་པ་ལབ་དགོས་ཀྱི་ཡོད་པ་དེ། སྤྱོད་འཇུག་རྣམ་བཤད་ཀྱི་ནང་དོན་དམ་བདེན་པའི་མཚན་ཉིད་ཀྱི་ཟུར་གཉིས་པ་དེ་དང་ཡང་འགྲིག་བྱས་ནས་འགྲུབ་པ་རེད་ད། མཁྱེན་སོང་། འོ་དེ་ཡིན་དུས་ཁ་ཅིག་དང་པོ་དེ་བྱས། ད་ཕྱི་མའི་མཚན་ཉིད་ཀྱི་ཟུར་དུ་ཁ་ཅིག་ལབ་དགོས་རེད་དོ། ཕྱི་མ་དེ། ཀུན་རྫོབ་བདེན་པའི་མཚན་ཉིད་དེ་ལ་ཟུར་གཉིས་ཡོད་པ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གཉིས་སྣང་བཅས་པའི་སྒོ་ནས་རྟོགས་པར་བྱ་བའི་རྟོགས་པར་བྱ་བའི་བར་རིགས་སུ་གནས་པ། རྟོགས་པར་བྱ་བ་མ་ཟད་ག་རེ་རྟོགས་པར་བྱ་བའི་རིགས་སུ་གནས་པ་ལབ་དགོས་ལབ་རེད་བ། གང་ལྟར་ཀྱང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གཉིས་སྣང་ནུབ་པའི་ཚུལ་གྱིས་གཉིས་སྣང་བཅས་པའི་སྒོ་ནས་རྟོགས་པར་བྱ་བ་ཡིན་པས་ཁྱབ་ཀྱི་མ་རེད། རྟོགས་པར་བྱ་བའི་རིགས་སུ་གནས་པ་ལབ་དགོས་རེད་བ། ད་ཁ་ཅིག་གིས་དེ་ལ་ཡང་ཕྱི་མའི་མཚན་ཉིད་ཀྱི་ཟུར་དུ་རིགས་གནས་དམིགས་པ་ལ་དབང་རྣོན་དབང་ཤེས་ལྟ་བུ་ཀུན་རྫོབ་བདེན་པ་སྟོན་པའི་ཆེད་དུ་ཡིན་ལབ་པར་ཐལ། བྱས་ཙང་དབང་རྣོན་དབང་ཤེས་དེ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མའི་གིས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་མ་རེད། ཁོ་རང་གི་ལབ་སྟངས་བྱས་ན་བསམ་སྟངས་ག་རེ་ཟེར་ན། དབང་རྣོན་དབང་ཤེས་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མའི་གིས་དབང་རྣོན་དབང་ཤེས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་ལབ་ཀྱི་ཡོད་རེད་ཁ་ཅིག་དེ། བྱས་ཙང་ཁོས་གི་ད་བསམ་བློ་ག་རེ་བཏང་པ་རེད་ཟེར་ན། དབང་རྣོན་དབང་ཤེས་ལྟ་བུ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། ཁོ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་རེད། ཡིན་སོང་ཙང་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བའི་རིགས་སུ་གནས་པ་རེད། རང་ལུགས་ལ་དེ་སྐད་ཆ་དེ་མ་རེད། སྤྱོད་འཇུག་རྣམ་བཤད་ཀྱི་འགྲོ་སྟངས་བྱས་པ་ཡིན་ན། རྣམ་མཁྱེན་དེ། རྣམ་མཁྱེན་ག་རེ་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། ལ་ཡིན་པ། རྣམ་མཁྱེན་གྱི་རྣམ་མཁྱེན་རྟོགས་པ་དེ་ག་རེ་རེད། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྣམ་མཁྱེན་གྱི་རྣམ་མཁྱེན་ལ་ཡང་། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པ་ཡིན་ན་ཐ་དད་པའི་ཚུལ་གྱིས་རྟོགས་དགོས་རེད། ཐ་དད་པའི་ཚུལ་གྱིས་རྟོགས་ན་རྣམ་མཁྱེན་རྣམ་མཁྱེན་ཐ་དད་བཞག་དགོས་རེད། གཅིག་ལ་དགོས་རེད་བ། སྣང་དགོས་རེད་སྣང་གི་མ་རེད། འོ་ད་གང་ཅི་ཐ་དད་རེད་གི་མ་རེད། སྐད་ཆ་དེ་གསུང་དགོས་རེད། འོ་བྱས་ན་དེ་ཡིན་ད་ཁ་ཅིག་གི་ལབ་སྟངས་དང་རང་ལུགས་ཀྱི་བསམ་སྟངས་དང་འདྲ་མ་སོང་ང་། སྤྱོད་འཇུག་རྣམ་བཤད་ཀྱི་དགོངས་པ་དང་། ད་ལྟ་ཁ་ཅིག་གི་ཚིག་འགྲེལ་རྒྱག་སྟངས་གཉིས་ནི་མི་འདྲ་ཆགས་པ་བྱས་ན་དེ་ཡིན་སོང་ཙང་། ཞེས་གསུངས་ཟེར་ནས་ཁ་ཅིག་དང་པོ་གི་གོ་བ་ལེན་སྟངས་དེ་གཅིག་ཡང་མཁས་པ་ཁ་ཅིག་ཁ་ཅིག་གཉིས་པ་འདི་རེད་དོ། ཡང་མཁས་པ་ཁ་ཅིག་གིས་ཞུས་དག་པས་བཀོད་པའི་ཡི་གེ་མ་དག་པ་ཡིན་གྱི། ཞུ་དག་པས་བཀོད་པའི་ད་ང་ཚོ་ཡི་གེ་མར་འབྲི་མཁན་བརྗོད་རོགས་ཞུ་དག་པ་བརྗོད་རོགས་དཔེ་ཆ་མར་པར་རྒྱག་ཡོང་དུས་ཞུ་དག་པ་དེ་གིས་ཨ་ནི་ཡི་གེ་མ་དག་པ་བཟོ་བ་རེད། མ་གཏོགས་ལ་ཡང་། ཊཱི་ཀ་གི་དྲི་མ་དག་པ་ཁ་ཅིག་ཏུ་ཟེར་ནས། སྤྱོད་འཇུག་རྣམ་བཤད། སྤྱོད་འཇུག་རྣམ་བཤད་ཀྱི། འདི་ག་རེ་ལབ་སོང་། ཨོ་རེད། སྤྱོད་འཇུག་རྣམ་བཤད་ཟེར་ཡ་མི་འདུག་ད་ལྟ་རྣམ་བཤད་སྙིང་རྒྱན་དེ་རེད་བ། བྱས་ན་རྣམ་བཤད་སྙིང་རྒྱན་གྱི་ནང་ལོགས་ལ་ཡ། སྤྲི་དཀར་དྲི་མ་དག་པ་ཁ་ཅིག་ཏུ་ཟེར་དུས། ག་ཟེར། རྣམ་བཤད་སྙིང་རྒྱན་གྱི་ད་ང་ཚོ་སོ་སོ་པར་དང་པོ་རྩོམ་ཡོང་དུས་ད་དེ་དུས་ཀམ་པུ་ཊར་དང་འཕྲུལ་ཆས་གང་ཡོད་མ་རེད་བ། ཁོ་ཡི་གེ་ལག་པ་བྲིས་དགོས་རེད་བ། བྱས་ཙང་དྲི་མ། དེ་སྐབས་དེ་དུས་རྩོམ་ཡོང་དུས་ག་ལ་བ་དྲི་མ་ཁོ་རང་མ་བུ་ཁོ་རང་ཡོད་རེད་བ། བྱས་ན་དྲི་མ་ཁོ་རང་གི་ནང་ལོགས་ལ་ཡ། དྲི་མ་དག་པ་ཁ་ཅིག་ཏུ་ཟེར་དུས་ཁ་ཅིག་ཟེར་ཡ་དེ་འགའ་ཞིག་ལབ་ཀྱི་ཡོད་རེད། བྱས་ན་དྲི་མ་ཁ་ཤས་ཀྱི་ནང་ལོགས་ལ་ཟེར་ན། ད་པར་རྙིང་པ་གི་ནང་ལོགས་ལ་ཡ་དྲི་མ་ཁ་ཤས་ཀྱི་ནང་ལོགས་ལ་ཡ། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་དང་རིས་སུ་གནས་པ་ཟེར་མཁན་མི་འདུག་འོ་ཟེར། དེ་སོང་བ། རྣམ་བཤད་སྙིང་རྒྱན། ཡི་གེ་དྲི་མ་ཡོད་རེད་བ། ཨ་མ་དང་པོ་དང་པོ་མ་རྩོམ་ཡོང་དུས་ཡི་གེ་དྲི་མ་ཡོད་རེད་བ། དྲི་མ་འགའ་ཞིག་གི་ནང་ལོགས་ལ་ཁ་ཅིག་ལབ་དུས་འདི། ཕྱོགས་སྔ་ཁ་ཅིག་ལབ་ཀྱི་ཡོད་མ་རེད། དྲི་མ་ཁ་ཤས་ཀྱི་ནང་ལོགས་ལ། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ། དོན་དམ་བདེན་པའི་མཚན་ཉིད་ཀྱི་སོར་ཤེས་པ་དེ་ལ་སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་གསུངས་ཡ་དང་། ཨ་ནི་ཀུན་རྫོབ་བདེན་པའི་མཚན་ཉིད་སོར་ཤེས་པ་དེ་ལ་ཡ། རིས་སུ་གནས་པ་ཟེར་སོང་། རང་མངོན་སུམ་དུ་བའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི། ག་ཟེར་སོང་། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་ཡི། རེད་པས། གཉིས་སྣང་བཅས་པའི་སྒོ་ནས་རྟོགས་པར་བྱ་ཡི། རིས་སུ་གནས་པ་རིས་སུ་གནས་པ་ཟེར་མཁན་དེ་མི་འདུག་འོ་ཟེར། བྱས་ཙང་མེད་པ་ཡིན་སོང་ཙང་ཟེར། བྱས་ཙང་རིས་སུ་གནས་པ་ཞིག་མེད་ལ། སྤྱོད་འཇུག་ཊཱི་ཀ་ཡང་དེ་ཉིད་མི་འབྱུང་བ་ལྟར་བཞག་གསུང་ངོ་། སྤྱོད་འཇུག་ཊཱི་ཀ་ནང་ལ་དེ་མཚན་ཉིད་དེ་ག་མཚན་ཉིད་སོར་ཤེས་པ་གཉིས་དེ་ཡོད་མ་རེད་བ། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་དང་རིས་སུ་གནས་པ་དེ་ཡོད་མ་རེད་བ། བྱས་ཙང་དེ་ཡིན་སོང་ཙང་དེ་ཡི་གེ་མ་དག་པ་རེད་ཟེར་ནས། འོ་དེ། ཅེས་གསུངས། ཁ་ཅིག་གཉིས་པ་དེ་ག་རེ་ལབ་སོང་ཟེར་དུས། ཡི་གེ་མ་དག་པ་རེད། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ། རིས་སུ་གནས་པ་ཉིད་དུ་ཡོད་ཡོད་མ་རེད་ཟེར་ན་དེ་ཡིན་སོང་ཙང་མེད་པ་དེ་ཁོས་ཁུངས་ག་རེ་དྲངས་པ་རེད་ཟེར་ན། རྣམ་བཤད་སྙིང་རྒྱན་གྱི། དྲི་མ་ཁ་ཤས་ཀྱི་ནང་ལོགས་ལ་ཡ། དྲི་མ་དག་པ་ཁ་ཤས་ཀྱི་ནང་ལོགས་ལ་ཡ། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་ཟེར་མཁན་དང་རིས་སུ་གནས་པ་ཟེར་མཁན་དེ་མི་འདུག་དོན་དམ་བདེན་པའི་གི་མཚན་ཉིད་སོར་ཤེས་པ། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ། ཀུན་རྫོབ་བདེན་པ་གི་མཚན་ཉིད་སོར་ཤེས་པ། རིས་སུ་གནས་པ་ཟེར་ཡོད་པ་དེ་མི་འདུག་དེ་ན་དེ་མེད་ཡ་ཡིན་སོང་ད་ཁོས་གི་དེ་ཁུངས་དེ་དྲངས་བྱས་ནས་དེ་སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་དང་རིས་སུ་གནས་པ་ཟེར་མཁན་དེ་ཡི་གེ་མ་དག་པ་རེད་ལབ་པ་དང་། ཤེས་སོང་ང་། ད་རང་ལུགས་ཀྱི་ཕར་བཀག་ཡོང་གི་རེད་ད། ལུགས་དང་པོ། ལུགས་དང་པོ་དེ་ག་རེ་རེད། ད་གི་ཁ་ཅིག་གི་མཚན་ཉིད། ཁ་ཅིག་གི་དང་པོ་དེ་འགྲེལ་བཤད་རྒྱག་ཚོ་བ་ཁོས་གི་སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་ཟེར་ཡ་དེ་གི་འོ་ན་དབང་ཤེས་དེ་ཀུན་རྫོབ་བདེན་པ་ཡིན་པ་ག་རེ་ཟེར་སོང་། དོན་དམ་བདེན་པ་ཡིན་པ་བཅད་པ་རེད། ཨ་ནི། རིས་སུ་གནས་པ་ཟེར་ཡ་དེ་གི་འོ་ན་དབང་ཤེས་ལྟ་བུ་ཀུན་རྫོབ་བདེན་པ་ཡིན་པ་སོགས་ཡོངས་གཅོད་ལ་སོར་གྲུབ་པ་རེད། རེད་སོང་ང་། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་ཟེར་ཡ་དེ་གི་རྣམ་བཅད་ལ་འོ་ན་དབང་ཤེས་དོན་དམ་བདེན་པ་ཡིན་པ་ཕར་བཅད་པ་རེད་ཟེར་ནས་ཁ་ཅིག་དང་པོ་དེ་ལབ་ཡིན་པ། འོ་དེ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད་ཟེར། ལུགས་དང་པོ་རྣམ་བཤད་ཀྱི་དགོངས་པ་དེ་ལྟར་ཁས་ལེན་པ་མི་རིགས་ཏེ། དེ་རྣམ་བཤད་དགོངས་པ་དེ་འདྲ་མ་རེད་ཟེར་གྱི་ཞུས་ཚར་ཡིན་པ། འོ་ན་དབང་ཤེས་ལྟ་བུ་རང་དངོས་སུ་རྟོགས་པའི་རང་རིག་མངོན་སུམ་གྱིས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བཤད་པ་ཡིན་ཀྱང་། ཡིན་ན་ཡང་རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་རེད་པས་ཟེར་ན་དེ་མ་རེད་ཟེར། དེ་ཁྱད་པར་ཤེས་དགོས་རེད་ཟེར། འོ་ན་དེ་མིན་གྱི། གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་ཡིན་པའི་ཕྱིར་དང་། འོ་ན་དབང་ཤེས་ཆོས་ཅན། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་ཀྱིས། འོ་ན་དབང་ཤེས་གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་དགོས་རེད་མ་གཏོགས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་དགོས་མ་རེད། དེ་སོང་ང་། ད་གིན་ལབ་པ་ནང་བཞིན་དེ་རེད། རྟོགས་པ་དང་རང་དངོས་སུ་རྟོགས་པའི་རང་རིག་མངོན་སུམ་དེ་གིས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ལབ་ཡ་དེ་རེད་ད། དེ་རེད་ད། གཅིག་བྱས། མཚན་ཉིད་སོར་དང་པོ་དེ་ཚང་མ་སོང་ང་། འོ་ན་དབང་ཤེས་དེ་དོན་དམ་བདེན་པའི་མཚན་ཉིད་སོར་དང་པོ་དེ་ཚང་གི་མ་རེད་གཅིག་བྱས། ད་མཚན་ཉིད་སོར་གཉིས་པ་དེ་ཚང་གི་མ་རེད་ཟེར་ན་སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ། ཞེས་པ། དཔེ་དག་པའི་དབང་དུ་བྱས་ནའང་ཟེར། ད་དེ་དཔེ་དག་པའི་དབང་དུ་བྱས་པ་ཡིན་ན་ཟེར་བ་དང་། རང་ལུགས་ལ་དཔེ་དག་པ་བཞག་ན་འགྲིག་གི་ཡོད་རེད། བྱས་ཙང་དཔེ་དག་པའི་དབང་དུ་བྱས་ན། དགག་སྒྲུབ་གཉིས་སུ་ཕྱེ་བའི་སྒྲུབ་པ་ལ་མི་བྱེད་པའི་ཀུན་རྫོབ་པའི་སྣང་བའམ་གཉིས་སྣང་ལ་བྱེད་དགོས་པ་ཟེར་བ་ད་དེ་རེད་ད། སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་གསུང་ཡ་གི་འདུག་བ། དོན་དམ་བདེན་པའི་གི་མཚན་ཉིད་ཀྱི་སོར་ཤེས་པ་སྒྲུབ་པའི་རྣམ་པ་སྟོང་ཆ་མ་ཡིན་པ་ཟེར་ཡ་དགག་ལྡོག་སྒྲུབ་ལྡོག་གཉིས་སུ་སྒྲུབ་ལྡོག་ལ་མ་ལབ་པ་བྱས་ནས་བྱས་ན་ག་ལ་སོང་། ཀུན་རྫོབ་པའི་སྣང་བ་དང་བཅས་པའི་གི་རྟོགས་པར་ཡང་མེད་ན་ཀུན་རྫོབ་པའི་སྣང་བས་རྟོགས་པར་བྱ་བ། ཡང་མེད་ན་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ལ་གོ་དགོས་རེད། དེ་ལ་གོ་དགོས་པ་ག་འདྲ་སེ་འགྲོ་གི་རེད་ཟེར་ཏེ། ད་སྒྲུབ་སྟངས་ཤེས་པ་ནི་བྱེད་དགོས་པ། སྤྱོད་འཇུག་རྣམ་བཤད་ཀྱི་དགོངས་པ་ཡིན་པའི་ཕྱིར་ཞིབ་ཏུ་ལྟོས་ཤིང་། སྤྱོད་འཇུག་རྣམ་བཤད་ད་གིན་མཚན་ཉིད་བཞག་སོང་། གཉིས་སྣང་ནུབ་པའི་གཉིས་སྣང་དེ་ག་ཟེར། གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་ག་ལ་སོང་། དོན་དམ་བདེན་པ་གི་མཚན་ཉིད་བཞག་ཡིན་པའོ། གཉིས་སྣང་ནུབ་གཉིས་སྣང་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། གཉིས་སྣང་ནོར་བུའི་ཚུལ་གྱིས་རྟོགས་པར་བྱ་བ་ཟེར་ཡ་དེ་གི། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡ་དེ་གི། གཉིས་སྣང་ག་རེ་སྐྱེས་པ། གཉིས་སྣང་ལ་སྐྱེས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡ་གཉིས་སྣང་སྐྱེས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་རེད། ཡང་ན། གཉིས་སྣང་ག་རེ་རེད་ཟེར་ནས་ཀུན་རྫོབ་པའི་སྣང་བ་དེ་རེད་བ། ཀུན་རྫོབ་པའི་རྣམ་པའི་གིས་རྟོགས་པར་བྱ་བ་མ་རེད་ཟེར་བ་དེ་ལ་གོ་ཡ་རེད་ཟེར་དེ། སུ་སྒྲིག་ཐུབ་དགོས་ནི་ཁྱོད་ན་གཞི་དུ་ལྟོས་ན། ག་ཟེ། རྣམ་བཤད་ཀྱི་དགོངས་པ་ཡིན་པའི་ཕྱིར་གཞི་དུ་ལྟོས་ཤིང་ཟེར་གི་འདུག་བ། ཁོ་ཞིབ་ཚགས་པོ་བྱས་ནས་བསྒྲིགས་ནས་ལྟ་དགོས་རེད་མ་གཏོགས་ལ་ཡང་འོལ་ཚོད་བྱེད་ཡ་ཡོད་མ་རེད་ཟེར་བ་དེ། དེ་གཅིག་བྱས། ད་ལུགས་ཕྱི་མ། ལུགས་ཕྱི་མ་མཁས་པ་ཁ་ཅིག་གི་གསུང་སྟངས་དེ་ཡིན་པ། མཁས་པ་ཁ་ཅིག་གིས། ཊཱི་ཀ་ག་ཟེར། དྲི་མ་དག་པ་ཁ་ཅིག་གི་ནང་ལ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ཡ་དང་རིས་སུ་གནས་པ་དང་མི་འདུག་སྤྱོད་འཇུག་ཊཱི་ཀ་ནས་དེ་འབྱུང་གི་མི་འདུག་ཟེར་ཡ་དེ་ད་དེ་ཡང་ཁོ་ག་རེ་ཟེར་དགོས་རེད། བསམ་བློ་བཏང་དགོས་ཡ་ཅིག་རེད་བ། བྱས་ན་དེ་ཡིན་སོང་ཙང་ལུགས་ཕྱི་མ་གཞི་དུ་བཅས་པའི་ལེགས་བཤད་ཡིན་ཀྱང་ད་དངོས་གནས་དང་པོ་རྩོམ་ཡོང་དུས་ག་འདྲ་ཅིག་ཡོད་མེད་ད་ཁོ་དེ་ལྟ་ཡ་རེད་མ་གཏོགས་དེ་ལ་རིགས་པ་བཏང་ཡ་གང་ཡང་ཡོད་མ་རེད། ད་དང་པོ་རྩོམ་དུས་ག་ལ་ཁོ་ཡོད་ནི་ཡོད་རེད་མེད་ནི་མེད་རེད། བྱས་ཙང་དེ་ཡིན་སོང་ཙང་ད་དེ་ག་རེ་ཟེར་དགོས་རེད། གཞི་དུ་བཅས་དགོས་ཡ་ཅིག་རེད་ཤག་བྱས་ན་ལུགས་ཕྱི་མ་གཞི་དུ་བཅས་པའི་ལེགས་བཤད་ཡིན་ཀྱང་། ཡིན་ན་ཡང་སྤྱོད་འཇུག་ཊཱི་ཀ་དེ་ལྟར་གསུངས་པ་མེད་ཅེས་གསུངས་པ་རིས་སུ་གནས་པ་མེད་ནའང་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཞེས་པ་ཟུར་གཉིས་པ་ཡོད་པ་ཁོ་ན་ཡིན་ཏེ། ཊཱི་ཀར་དེར་རང་དངོས་སུ་སྟོན་པའི་མངོན་སུམ་ཚད་མ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་ཞེས་སྨྲས་པ་གང་ཞིག་དེ་དང་ཧ་མི་གི་ཟུར་གཉིས་པ་གནད་གཅིག་པས་ད་ད་གི་ལ་ཡ་དེར་དང་། དེ་སོང་། ག་རེ་ཟེར་ཕར་ཕྱིན་རྣམ་བཤད་སྐབས་སུ། ཨ་ནི་དོན་དམ་བདེན་པའི་མཚན་ཉིད་བཞག་འོན་ཏེ་མཚན་ཉིད་ཀྱི་ཟུར་གཉིས་པ་དེ་ལ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་གསུངས་ཡང་དེ་དང་། སྤྱོད་འཇུག་རྣམ་བཤད་ནང་ལ་ཡང་རང་དངོས་སུ་སྟོན་པའི་མངོན་སུམ་ཚད་མ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ། རྟོགས་པར་བྱ་བ་ལབ་དགོས་རེད་བ། ཨོ་དེ་ལབ་ཡོང་དུས་ཨ་ནི་ག་རེ་ཟེར་སོང་། དེ་ཡོད་པ་ཅིག་གོ་ཡོང་གི་འདུག་ད་ལྟ་དེ་ནི་ཁོ་གཉིས་དོན་དག་གཅིག་པ་ཆགས་ཡོང་གི་དེ་ཡིན་དུས་ཁོ་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་ནས་འཇོག་ནས་བཞག་ན། དེ་ཡག་ག་འདུག་ཟེར་དེ་འདྲ་ཞིག་ལབ་ཀྱི་འདུག་ཨ། བྱས་ན་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཞེས་ཟུར་གཉིས་པ་ཡོད་པ་ཁོ་ན་ཡིན་ཏེ་ག་རེ་རེད་ཟེར་ཏེ་ཊཱི་ཀ་ནང་ལོགས་ལ་ཡང་སྤྱོད་འཇུག་ཊཱི་ཀ་ནང་ལ་དེ། མཚན་ཉིད་དེ་ལབ་ཡོང་དུས་རང་དངོས་སུ་སྟོན་པའི་མངོན་སུམ་ཚད་མ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་ཞེས་སྨྲས་པ་གང་ཞིག་བྱས་ན་རང་དངོས་སུ་སྟོན་པའི་མངོན་སུམ་ཚད་མ་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པ་དེ་དང་སྒྲུབ་པའི་རྣམ་པར་རྟོག་བྱ་མ་ཡིན་པ་ཟེར་དོན་དག་གཅིག་པ་རེད་དོ། འོ་དེ། དེ་དང་ཧ་མི་གི་ཟུར་གཉིས་པ་གནད་གཅིག་པའི་ཕྱིར་རོ། དེར་ཐལ། ད་འདི་བར་དུ་རེད་སོང་ཨ། ད་ཡིན་ན་འདིར་རྟགས་གསལ་གཅིག་ག་རེ་བཏང་དགོས་རེད་ཟེར་ན་འོ་ན། ཡ། སྤྱོད་འཇུག་རྣམ་བཤད་ཡིན་ནའི་འདྲ། རྣམ་བཤད་སྙིང་རྒྱན་ཡིན་ནའི་འདྲ། དང་པོ་སྤྱོད་འཇུག་རྣམ་བཤད་ཀྱི་མཚན་ཉིད་ག་རེ་བཞག་སོང་། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། དེ་རྟོགས་པར་བྱ་བ་ཟེར་དུས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ལབ་རེད་བ། དེ་སྤྱོད་འཇུག་རྣམ་བཤད་ཀྱི་དོན་དམ་བདེན་པའི་མཚན་ཉིད་བཞག་པ་ཡིན་པར་ཐལ། རྟགས་གསལ་གཏོང་དགོས། འདོད་ཟེར་ན་དེ་དོན་དམ་བདེན་པའི་མཚན་ཉིད་མ་ཡིན་པར་ཐལ། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་སྒྲུབ་པ་ཡིན་པའི་ཕྱིར། དེར་ཐལ། རེད་སོང་། ཡ། སྤྱོད་འཇུག་རྣམ་བཤད་མཚན་ཉིད་ག་རེ་བཞག་སོང་། རང་དངོས་སུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། དེ་རྟོགས་པར་བྱ་བ་ཟེར་དེ་ག་རེ་ཡིན་པ། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་ཆོས་ཅན། དོན་དམ་བདེན་པའི་མཚན་ཉིད་མ་ཡིན་པར་ཐལ། མཚན་ཉིད་དེ་སྒྲུབ་པ་ཡིན་པའི་ཕྱིར། ཟེར་ན་ལན་ག་རེ་བརྒྱབ། མཚན་ཉིད་དེ་སྒྲུབ་པ་ཡིན་པར་ཐལ། རྟོགས་པར་བྱ་བ་དེ་སྒྲུབ་པ་ཡིན་པའི་ཕྱིར། ཡིན་པར་ཐལ། རྟོགས་པ་དེ་སྒྲུབ་པ་ཡིན་པའི་ཕྱིར། འོ་འདིར་ཐལ། ཁྱབ་པ་ཡོད་པར་ཐལ། ད་གིན་ང་ཚོ་མཐའ་དཔྱོད་ནང་ལ་བདེན་གཉིས་མཚན་ཉིད་གཉིས་པ་དེ། རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ། དོན་དམ་བདེན་པའི་མཚན་ཉིད་མི་འཐད་དེ་ག་རེ་ལབ་སོང་། མཚན་ཉིད་དེ་སྒྲུབ་པ་ཡིན་པའི་ཕྱིར། རྟོགས་པར་བྱ་བ་དེ་སྒྲུབ་པ་ཡིན་ཏེ། དེ་ཡོད་པ་གང་ཞིག་བུམ་པའི་ཆོས་ཉིད་མངོན་སུམ་གྱིས་རྟོགས་པའི་མངོན་སུམ་ཚད་མ་ཁྱོད་ནི་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་དེ་སྒྲུབ་པ་ཡིན་པའི་ཕྱིར་ལབ་སོང་། དེ་དེ་མངོན་སུམ་གྱིས་རྟོགས་པ་དེ་སྒྲུབ་པ་ཡིན་པའི་ཕྱིར། ཡ། ཞེས་གསུངས་པའི་ཕྱིར་ལན་ག་རེ་བརྒྱབ། ཡ། སྤྱོད་འཇུག་རྣམ་བཤད་མཚན་ཉིད་དེ་མི་འཐད་པར་ཐལ། མཚན་ཉིད་འཐད་པར་ཐལ། རྒྱལ་བའི་རྒྱལ་སྲས་དམ་པ་རིན་ཆེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། སྤྱོད་འཇུག་རྣམ་བཤད་ལས། ད་ད་གི་མཚན་ཉིད་བྱ་ཚར་སོང་། ཡ་མཚན་ཉིད་ག་རེ་བྱ་ཅིག་ལབ་དེ་ཡ། གཉིས་སྣང་བཅས་པའི་ཚུལ་གྱིས་རྟོགས་པར་བྱ་བ་མ་ཡིན་པར། གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ། དོན་དམ་བདེན་པའི་མཚན་ཉིད་ལབ་ཀྱི་འདུག་བ། བྱས་ཙང་། ཞེས་གསུངས་པའི་ཕྱིར། དེ་དོགས་གཅོད་གཅིག་བྱེད་ཡ་འདུག་བ། ད་གཉིས་ནས་ད་ལྟ་ང་ཚོ་དཔེ་ཆ་གི་མཐའ་དཔྱོད་ནང་ལ་སོང་ཡོང་དུས་སྒང་ལ་ཡ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མ་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པར་བྱ་བ་དེ་སྒྲུབ་པ་ཡིན་སྟངས་ག་རེ་ཟེར་ན། དེ་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་དེ་སྒྲུབ་པ་ཡིན་པས། བཀོད་ཀྱི་འདུག་བ། རྟོགས་པ་དེ་སྒྲུབ་པ་ཡིན་ན། ཨ་ནི་རྟོགས་པ་དེ་ཡ་ག་རེ་ཟེར་དགོས་རེད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མ་རྟོགས་པ་དང་། དོན་དམ་བདེན་པ་རྟོགས་སོང་ན་རང་མངོན་སུམ་དུ་རྟོགས་པའི་ཚད་མས་རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ། རྟོགས་པ་དེ་རྟོགས་པས་མ་ཁྱབ་པ་དེ། དོན་དམ་བདེན་པ་དངོས་སུ་རྟོགས་ཡོང་དུས་ནི་ག་ལ་སོ། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་ཚུལ་གྱིས་རྟོགས་པ་དེ། ཡང་མིན་ཆོས་ཉིད་རྟོགས་པ་དེ། རྟོགས་པས་མ་ཁྱབ་པ་དེ། ཁྱབ་པ་དང་། རྒྱའི་རྒྱུ་མཚན་དར་མ་རིན་ཆེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ད་དཀའ་གནད་བརྒྱད་ཀྱི་ཟིན་བྲིས་ལས་ད་འདིར་དང་། དཀའ་གནད་བརྒྱད་ཀྱི་ཟིན་བྲིས་ཡང་ལབ་ཀྱི་འདུག་དཀའ་གནད་བརྒྱད་ཀྱི་བརྗེད་བྱང་ཡང་ཟེར་གྱི་འདུག་ད་ཁྱད་པར་གང་ཡང་ཡོད་མ་རེད་ཁོ་དོན་དག་བརྗེད་པ་རེད་བ། འདི་འདྲ་ཞིག་ཡོང་གི་འདུག་བ། འདི་དོན་དམ་བདེན་པའི་གི་མཚན་ཉིད་ངེས་བྱེད་དང་། ཀུན་རྫོབ་བདེན་པའི་མཚན་ཉིད་ངེས་བྱེད་དང་། ཀུན་རྫོབ་བདེན་པ། ཀུན་རྫོབ་བདེན།